རྩིས་སྐོར་བ། ཆུ་སྐྱིད། དེང་སང་ང་ཚོ་གྲོགས་པོ་མང་ཆེ་བ་ཆང་ས་རྒྱག་གི་འདུག་ཨ། འདུག་འདུག་ད་མ་གཞི་དུས་ཚོད་ཡང་ཡིན་གྱི་རེད། ངའི་རེ་བ་ལ་ཁྱེད་རང་གིས་ཡང་མགྱོགས་པོ་ཡིན་གྱི་རེད་ད། ཧ་གོ་མ་སོང་། ངའི་དགའ་རོགས་ཀྱིས་ཕ་མའི་ལམ་སྟོན་གཞིར་བཟུང་སྨན་རྩིས་ཁང་ལ་རྩིས་སྐོར་ཡ་སྤྲད་ཡོད་པས་ད་ལྟ་སླེབས་མ་སོང་། རྩིས་ནང་ལ་ཆང་སའི་ཚེས་གྲངས་དང་དེ་དང་འབྲེལ་བའི་གནད་དོན་ཁག་ཧ་གོ་ཡི་རེད། ཨ་ལས། རྩིས་སྐོར་ཡ་དེ་ཆང་ས་མིན་པ་གཞན་པ་ག་བ་ལ་བེད་སྤྱོད་གཏོང་གི་ཡོད་རེད། ཨོ། ངས་མང་པོ་ཞེ་དྲག་ད་ཤེས་ཀྱི་མེད་དེ། མི་སྒེར་སོ་སོའི་མ་འོངས་པའི་གནད་དོན་ཁག་ཆེད་དུ་རྩིས་སྐོར་སྲོལ་ཡོད་ས་རེད། དེ་མིན་བོད་གཞུང་གི་མཛད་སྒོ་ཁག་ལ་ཡང་རྩིས་སྐོར་སྲོལ་ཡོད་ས་རེད། ཨ་ལས། ཡ་ཡ། ཧ་གོ་སོང་། ད་རང་གིས་ངའི་རྩིས་ཡག་པོ་ཐེབས་པ་ཤོག་ལབ་སྨོན་ལམ་རྒྱག་ཡིན་ད་ཡིན།